ཁ་སྐོང་རྩ་ལྟུང་14་པའི་གཞུང་བཤད་པ་ནི། རྒྱ་གར་སྐད་དུ། བཛྲ་ཡཱ་ན་མུ་ལ་པ་ཏི། བོད་སྐད་དུ། རྡོ་རྗེ་ཐེག་པའི་རྩ་བའི་ལྟུང་བ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ད་འདི་ནམ་རྒྱུན་ནས་བཤད་པ་ནང་བཞིན་སྐད་གཉིས་ཤན་སྦྱར་དུ་བྱས་པ་རེད། རྒྱ་གར་གྱི་སྐད་དུ་ཟེར་ན། རྒྱ་གར་གྱི་སྐད་ལ་བསྟན་བཅོས་འདིའི་མཚན་ལ། བཛྲ་ཡཱ་ན་ཟེར་ན་རྡོ་རྗེ་ཐེག་པ། མུ་ལ་ཟེར་ན་རྩ་བ། པ་ཏི་ཟེར་དེ་ལྟུང་བ་རེད། ཨ་ནི་བོད་སྐད་དུ། གཞུང་འདིའི་མཚན་ལ་རྡོ་རྗེ་ཐེག་པའི་རྩ་བའི་ལྟུང་བ་ཟེར་གྱི་རེད་ཟེར་གྱི་རེད། ད་རྩ་ལྟུང་ཟེར་དགོས་རྒྱུ་མཚན་རྩ་བ་ཐོགས་དགོས་རྒྱུ་མཚན་འདྲ་པོ་དེ། ས་བོན་རྩ་བ་རྩ་བ་དང་འདྲ་བ་རེད། དཔེར་ན་ང་ཚོ་ཤིང་གི་རྩ་བ་བཅད་བཞག་ན། ཤིང་གི་ལོ་མ་འདབ་མ་ལ་སོགས་པ་སྐྱེ་རྩ་མེད་པ་ཆགས་འགྲོ་གི་རེད། དཔེ་དེ་ནང་བཞིན་འདི་ནས་བཤད་པའི་རྩ་ལྟུང་དེ་བྱུང་སོང་ན། ཨ་ནི། འབྲས་བུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཡ་མེད་པ་ཆགས་འགྲོ་གི་རེད་ཟེར་གི་རེད། རྩ་བ་བཤད་པ་རེད། རྩ་བའི་ལྟུང་བ། ཡན་ལག་གི་ལྟུང་བ་ཟེར་ན། དཔེར་ན་ཤིང་གི་ཡལ་ག་བཅད་པ་འདྲ། ཤིང་གི་ཡལ་ག་བཅད་བཞག་པ་ཡིན་ན། གནས་སྐབས་གཅིག་ལ་ཉམས་པ་རེད་དེ། ཡིན་ན་ཡང་། དེ་ནས་ཡལ་ག་དེ་སླར་མི་སྐྱེ་བ་དེ་འདྲ་མ་རེད་ཟེར་བ་རེད། སླར་མི་སྐྱེ་བ། དཔེ་དེ་བཞིན་དུ་དེ་ནས་ཡན་ལག་གི་ལྟུང་བ་བྱུང་བ་ཡིན་ན། དེ་ནས་གནས་སྐབས་སྡོམ་པ་ཡངས་པ་རེད་དེ། སྡོམ་པ་ཉམས་པ་རེད་དེ། ཡིན་ན་ཡང་། མཐར་དམྱལ་བ་ལ་སྐྱེ་གི་མ་རེད་ཟེར་བ་རེད། བྱས་ཙང་ཡན་ལག་གི་ལྟུང་བ་དེ་ཤིང་གི་ཡལ་ག་བཅད་པ་དང་འདྲ་བ། རྩ་བའི་ལྟུང་བ་དེ་རྩ་ལྟུང་བྱུང་ན་ཤིང་གི་རྩ་བ་བཅད་པ་དང་འདྲ་བ་ཡིན་ཟེར་བ་རེད། འོ་འདི་བཤད་པ་རེད། ཨ་ནི་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར་དེ། བསྟན་བཅོས་འདི་རྒྱ་སྐད་ནས་བོད་སྐད་ཀྱི་ལོ་ཙཱ་བ་རྣམས་ཀྱི་འགྱུར་ཕྱག་རེད། ད་བསྟན་བཅོས་དངོས་བཤད་པ་ལ། ཀུན་ནས་དང་བས་བླ་མ་ཡི། ཞབས་ཀྱི་པདྨོ་ལ་བཏུད་དེ། རྩ་བའི་ལྟུང་བ་14་ནི། རྒྱུད་ལས་གསུངས་ཤིང་ཤེས་པར་བྱ་ཟེར་དུས། ཀུན་ནས་དང་བས་ཟེར་ན་སེམས་གཏིང་ནས་དད་པས་རྒྱུད་བསྐུལ་ནས་ཟེར་བ་རེད། དེ་ནས་བླ་མ་ཡི་སྐུ་ཡི་ཞབས་ཀྱི་འོག་ན་ཡོད་པའི་གདན་པདྨོ་ལ། ཨ་ནི་བསྟན་བཅོས་རྩོམ་པ་པོ་བདག་གིས་བཏུད་ཟེར་ན་གུས་ཞབས་ཆེན་པོ་བྱས་ནས། བརྗོད་བྱ་རྩ་བའི་ལྟུང་བ་14། དུས་འཁོར་གྱི་རྒྱུད་དང་རྡོ་རྗེ་གུར་གྱི་རྒྱུད་དང་དགྲ་ནག་གི་རྒྱུད་དང་གསང་བ་འདུས་པའི་རྒྱུད་འབུམ་པ་ལ་སོགས་པ་ལས་གསུངས་པ་བཞིན་དུ་འདིར་བཤད་པར་བྱ་གི་ཡིན་ཟེར་བ་རེད། མདོར་ན་དེ་རེད་བ། ཀུན་ནས་དང་བས་བླ་མ་ཡི་ཞབས་དེ་གུས་ཞབས་ཆེན་པོ་ཞེ་པོ་ཞུས་པའི་སྐད་ཆ་རེད། བླ་མ་གི་ཞབས་ཀྱི་འོག་ལ་པདྨོ་ཡོད་རེད། པདྨོ་ལ་ཕྱག་འཚལ་བ་ཡིན་དུས། ཨ་ནི་གོང་དུ་བླ་མ་ལ་ཕྱག་འཚལ་བ་དེ་བཤད་མི་དགོས་པ་ཡིན་དུས་གུས་ཞབས་ཆེན་པོ་ཞུས་པ་རེད། མདོར་ན་འདིས་ག་རེ་བཤད་དགོས་རེད་ཟེར་ན། ནམ་ཞག་རྒྱུན་ལྡན་དུ་བླ་མ་ལ་གུས་ཞབས་ཆེན་པོ་ཞེ་པོ་དགོས་རེད་ཞེས་པའི་དོན་དག་རེད། དེ་ནི་ཀུན་ནས་དང་བས་བླ་མ་ཡི། ཀུན་ནས་དང་བས་ཟེར་ན་དད་པ་བཤད་པ་རེད། དད་པ་བླ་མ་ཡི་ཟེར་ན་དད་པ་ཞུ་ཡུལ་དེ། ཞུ་ཡུལ་དེ་ག་རེ་ཟེར་ན་བླ་མའི་ཞབས་ཀྱི་འོག་ལ་གདན། པདྨའི་གདན་ཡོད་རེད། པདྨའི་གདན་ལ་ཕྱག་འཚལ་བ་རེད། དེ་ཡིན་དུས་ཀུན་ནས་དང་བས་ཏེ། སེམས་གཏིང་ནས་དད་པ་ཤུགས་ཆེན་པོ་བྱེད་པའི་སྒོ་ནས། ཨ་ནི་དད་པ་ཞུ་ཡུལ་རང་གི་བླ་མ་ཡི་སྐུ་ཡི་ཞབས་ཀྱི་འོག་ན་ཡོད་པའི་གདན་པདྨོ་ལ། བསྟན་བཅོས་རྩོམ་པ་པོ་བདག་གིས་སྒོ་གསུམ་གྱི་གུས་པ་ཆེན་པོས་བཏུད་ཟེར་ན། ཨ་ནི་ཕྱག་འཚལ་ནས། དེ་ནས་བརྗོད་བྱ་གཞུང་དེའི་བརྗོད་བྱ་རྩ་བའི་ལྟུང་བ་14་ཡོད། འདི་ཚོ་བཤད་ས་དུས་འཁོར་གྱི་རྒྱུད། དགྲ་ནག་གི་རྒྱུད། འཁོར་ལོ་བདེ་མཆོག་གི་རྒྱུད། གསང་བ་འདུས་པའི་རྒྱུད་འབུམ་པ་ལ་སོགས་རྒྱུད་ལས་གསུངས་པ་ལྟར་དུ་ངས་ཤེས་པར་བྱ་གི་ཡིན་ཟེར་བ་རེད། འདི་ལ་ཁུངས་བསྟན་པ་རེད། ཁོང་གི་རང་བཟོ་མེད། ཁུངས་བཙན་པོ་ཡོད་ཞེས་པའི་དོན་དག་རེད། དེ་ནི་ད་དང་པོ་ལྟར་བླ་མ་ལ་ཕྱག་འཚལ་དགོས་རྒྱུ་མཚན་ག་རེ་ཤེས་དགོས་རེད། གང་ཕྱིར་གང་ཕྱིར་རྡོ་རྗེ་འཛིན་པ་ཡི། དངོས་གྲུབ་སློབ་དཔོན་རྗེས་འབྲང་ཕྱིར། དད་པས་དེ་ལ་བརྙས་པ་ནི། རྩ་བའི་ལྟུང་དང་པོར་བྱེད། དེ་རྩ་ལྟུང་14་ཡོད་པ་རེད། སྔ་མ་སྔ་མ་དེ་ཚོ་ཉེས་དམིགས་ཆེ་ཡ། རྗེས་མ་རྗེས་མ་དེ་ཉེས་དམིགས་ཆུང་བ་ཡོད་རེད། གོ་རིམ་དེ་དེ་འདྲ་རེད། དང་པོར་བླ་མ་ལ་བརྙས་པའི་རྩ་ལྟུང་དེ་དང་པོར་བཤད། དེ་ལས་ཏོག་ཙམ་རྩ་ལྟུང་གཉིས་པ་ཉེས་པ་ཆུང་། དེ་འདི་འདྲའི་བྱས་ནས་གོ་རིམ་དེ་སྔ་མ་སྔ་མ་ཉེས་པ་ཆེ་ཡ། ཕྱི་མ་ཕྱི་མ་ཉེས་པ་ཆུང་བ་ཡོད་དུས། ཨ་ནི་གོ་རིམ་དེ་འདྲ་བསྒྲིགས་པ་རེད་ཟེར་བ་རེད། དང་པོ་བླ་མ་རེད། ད་བླ་མ་དེ་དེ་ནས་རྩ་ནས་བརྙས་རུང་གི་མ་རེད་ཟེར་བ་བྱས་ཙང་བླ་མ་ལ་དེ་ནས་བརྙས་བཅོས་བྱས་པ་ཡིན་ན་རྩ་བའི་ལྟུང་བ་འབྱུང་བའི་རྒྱུ་མཚན་གང་གི་ཕྱིར་རེད་ཟེར། གང་ཕྱིར་རྡོ་རྗེ་འཛིན་པ་ཡིས། བྱས་ཙང་གང་གི་ཕྱིར་ཟེར། བླ་མ་ལ་ རང་གིས་བརྙས་བཅོས་བྱས་པ་ཡིན་ན། ད་བརྙས་བཅོས་བྱེད་དུས་དེ་ནས་བརྙས་བཅོས་བྱེད་སྟངས་འདྲ་པོ་དེ། རིགས་དམན་པ་རེད། ཚུལ་ཁྲིམས་སྐྱོན་འདུག་ཡོན་ཏན་མི་འདུག་ལ་སོགས། དེ་ནས་སྨད་ར་དང་བརྙས་བཅོས་བྱས་སོང་ན་ཨ་ནི་བླ་མས་མཁྱེན་སོང་ན་དེ་ནི་རྩ་ལྟུང་ཕོག་འགྲོ་གི་རེད། བྱས་ཙང་བླ་མ་ལ་དེ་ནས་བརྙས་བཅོས་བྱས་པ་ཡིན་ན། བླ་མ་ལ་བརྙས་བཅོས་བྱས་པ་ཡིན་ན། དེ་ནས་རྩ་ལྟུང་འབྱུང་དགོས་པའི་རྒྱུ་མཚན་གང་གི་ཕྱིར་ཡིན་ཞེ་ན་ཟེར། འདི་རྒྱུ་མཚན་ཆེན་པོ་ཡོད་རེད་ཟེར། རྡོ་རྗེ་འཛིན་པ་ཡིས་ཟེར་ན་རྡོ་རྗེ་འཆང་གི་རེད། རྡོ་རྗེ་འཛིན་པ་ཡིས་ཏེ་སངས་རྒྱས་རྡོ་རྗེ་འཆང་གིས། དངོས་གྲུབ་སློབ་དཔོན་རྗེས་འབྲང་ཞེས་ཏེ། མཆོག་དང་དངོས་གྲུབ་རང་ལ་ཐོབ་དང་མ་ཐོབ་དེ་བླ་མ་ལ་རག་ལས་པ་རེད་ཟེར་བ་རེད། བླ་མ་དང་ང་རང་ཚོ་ལ་ཐོབ་རྒྱུའི་མཆོག་དང་ཐུན་མོང་གི་དངོས་གྲུབ་དེ་བླ་མ་གཉིས་བར་ལ་མེད་ན་མི་འབྱུང་བའི་འབྲེལ་བ་གྲུབ་བསྡད་ཡོད་རེད་ཟེར་བ་རེད། ཨ་ནི་བླ་མ་མཉེས་སོང་ན་ང་རང་ཚོ་ལ་མཆོག་དང་ཐུན་མོང་དངོས་གྲུབ་ཐོབ། བླ་མ་མ་མཉེས་ན་ང་ཚོ་ལ་མཆོག་དང་ཐུན་མོང་དངོས་གྲུབ་ཐོབ་ཡ་ཡོད་མ་རེད་ཟེར་བ་རེད། བྱས་ཙང་རྡོ་རྗེ་འཛིན་པ་ཡིས་ཏེ་སངས་རྒྱས་རྡོ་རྗེ་འཆང་གིས། མཆོག་དང་ཐུན་མོང་དངོས་གྲུབ་ཐམས་ཅད་སློབ་དཔོན་ཏེ་རང་གི་བླ་མ་མཉེས་པའི་རྗེས་སུ་འབྲང་། རང་གི་བླ་མ་ཐུགས་མཉེས་པ་དང་ཐུགས་མཉེས་པ་ལ་རག་ལས་པ་རེད། ཞེས་རྒྱུད་ནས་གསུང་གི་འདུག་ཟེར་བ་རེད། དེ་བས་དེ་འདྲ་ད་བླ་མ་ཐུགས་མཉེས་པར་བཟོ་རྒྱུ་དེ་ཁེ་བཟང་ཆེན་པོ་ཡོད་པ་དང་། བླ་མ་ལ་བརྙས་བཅོས་བྱས་ན་སྐྱོན་ཆེན་པོ་ཡོད་པ་རྒྱུ་མཚན་དེ་བས་དེ་འདྲ་ཡིན་ཙང་། དེ་ལ་རང་གི་བླ་མ་དེ་ལ་ཁྱོད་རིགས་དམན་པ་རེད་ཤག་ལྟ་བུའི་བརྙས་པ་བརྙས་བཅོས་བྱས། ཁྱོད་ཚུལ་ཁྲིམས་ཉམས་འདུག་ཟེར་བའི་བརྙས་པ་དེ་བརྙས་བཅོས་བྱས། ཁྱོད་ལ་ཡོན་ཏན་མི་འདུག་ཟེར་བ་ལྟ་བུའི་བརྙས་པ་དེ་བརྙས་བཅོས་བྱས་པ་ཡིན་ན། དེ་འདྲ་དེ་རྩ་བའི་ལྟུང་བ་དང་པོར་བཤད། དེ་ནི་རྩ་ལྟུང་14་ནང་ནས་རྩ་ལྟུང་དང་པོ་དེ་ཡིན་གསུང་བ་རེད། ཡིན་པར་བཤད་ཟེར་ན་སངས་རྒྱས་རྒྱུད་ལས་གསུངས་འདུག་ཟེར་བ་རེད། ད་མདོར་ན་བླ་མ་ལ་བརྙས་བཅོས་བྱས་པ་དེ། བླ་མ་ལ་བརྙས་བཅོས་བྱས་པ་ཡིན་ན། རིགས་ཀྱི་ཐོག་ནས་བླ་མ་ལ་བརྙས་བཅོས་བྱས། ཚུལ་ཁྲིམས་ཀྱི་ཐོག་ནས་བླ་མ་ལ་བརྙས་བཅོས་བྱས། ཡོན་ཏན་གྱི་ཐོག་ནས་བླ་མ་ལ་བརྙས་བཅོས་བྱས། ཨ་ནི་བཟོ་ལྟ་གི་ཐོག་ནས་བརྙས། དེ་ནི་ད་གང་ལྟར་དེ་ལ་སོགས་པའི་སྒོ་ནས་བླ་མ་ལ་བརྙས་བཅོས་བྱས་པ་ཡིན་ན་དེ་རྩ་བའི་ལྟུང་བ་རྩ་ལྟུང་དང་པོ་རེད་ཟེར་བ་རེད། བྱས་ཙང་དེ་བས་དེ་ལ་བརྙས་པ་ནི་རྩ་བའི་ལྟུང་བ་དང་པོར་གསུངས། བླ་མ་མཉེས་པར་བྱས་ན་མཆོག་ཐུན་མོང་དངོས་གྲུབ་ཐོབ་རྒྱུ་ཡོད་པ། བླ་མ་མ་མཉེས་ན་མཆོག་ཐུན་མོང་དངོས་གྲུབ་ཐོབ་རྒྱུ་མེད་པ། རྒྱུ་མཚན་དེ་བས་དེ་འདྲ་ཡིན་ཙང་། ཨ་ནི་རང་གི་བླ་མ་དེ་ལ་ནམ་ཞག་རྒྱུན་ལྡན་དུ་དེ་ནས་རིགས་ཀྱི་ཐོག་ནས་བརྙས་བཅོས་བྱེད་མི་རུང་། ཚུལ་ཁྲིམས་ཀྱི་ཐོག་ནས་བརྙས་བཅོས་བྱེད་མི་རུང་། ཡོན་ཏན་ལ་སོགས་བརྙས་བཅོས་བྱེད་མི་རུང་བ་ཡིན་ན་ཡང་། རིགས་ཀྱི་ཐོག་ནས་བླ་མ་ལ་བརྙས་བཅོས་བྱེད། ཚུལ་ཁྲིམས་ཀྱི་ཐོག་ནས་བླ་མ་ལ་བརྙས་བཅོས་བྱེད། ཡོན་ཏན་ལ་སོགས་པའི་ཐོག་ནས་བརྙས་པ་དེ་བླ་མ་ལ་བརྙས་བཅོས་བྱེད་པ་ཡིན་ན། དེ་འདྲའི་བརྙས་བཅོས་བྱེད་མཁན་གྱི་དེ་ནི་གང་ཟག་དེ་ལ་རྒྱུད་ནས་གསུངས་པའི་རྩ་བའི་ལྟུང་བ་དང་པོ་དེ་འབྱུང་བར་སངས་རྒྱས་ཀྱིས་གསུངས་པ་རེད་ཟེར་བ་རེད། ད་འདིའི་རྗེས་ལ་རྩ་ལྟུང་གཉིས་པ་དེ་རེད། ད་ཉེས་དམིགས་ཆེ་ཤོས་འདི་རེད་ད། དེ་ནི་རྩ་ལྟུང་གཉིས་པ་དེ་བདེ་གཤེགས་བཀའ་འདས་ཀྱི་རྩ་ལྟུང་ཟེར་ཏེ། དེ་རེད་བ། བདེ་གཤེགས་བཀའ་ལས་འདས་པ་ནི་ལྟུང་བ་གཉིས་པར་ལྟུང་བ་གཉིས་པ་ཡིན་པར་གསུངས་ཟེར་ཏེ་གསུངས་པ་རེད། བདེ་གཤེགས་བཀའ། བདེ་གཤེགས་བཀའ་ཟེར་ན། བདེ་གཤེགས་བཀའ་ཟེར་ན་སངས་རྒྱས་ཀྱིས་བཞག་པའི་ཁྲིམས་རེད་འདུག་ན། བདེ་གཤེགས་བཀའ་དེ་སངས་རྒྱས་བཞག་པའི་ཁྲིམས་དེ་ཚོ་ལ་ཨ་ནི་དགོས་པ་མེད་པ། ཁྱད་གསོད་དང་བཅས་པའི་ཁྱད་གསོད་ཟེར་ན་དེ་ནི་ཧ་གོ་བཞིན་དུ་བརྩི་བཀུར་མ་ཞུས་པ་རེད། དེ་འདྲའི་ཐོག་ནས་དེ་ནི་འདས་པ་ཟེར་ཁྲིམས་འགལ་བྱས་པ་ཡིན་ན། ལྟུང་བ་གཉིས་པར་ཡིན་པར་བཤད་ཟེར་ན་རྩ་ལྟུང་གཉིས་པ་རེད་ཟེར་བ་རེད། ད་འདི་ལ་གཉིས་ཡོང་གི་རེད། དཔེར་ན། དགོས་པ་རྩ་ནས་མེད་པ་ལ། སོ་ཐར་གྱི་སྡོམ་པའི་ཕམ་པ་དང་། བྱང་ཆུབ་སེམས་དཔའི་སྡོམ་པའི་ཕམ་པ་གཉིས། དེ་དང་འགལ་བའི་ལས་ཀ་ཅིག་རང་གིས་བྱས་པ་ཡིན་ན། དེ་ནི་བདེ་གཤེགས་བཀའ་འདས་ཀྱི་རྩ་ལྟུང་ཆགས་འགྲོ་གི་ཡོད་རེད། ད་ག་ནང་བཞིན། དེ་ནི་དགོས་པ་རྩ་ནས་མེད་པ་བྱས། ཁྱད་གསོད་དང་བཅས་པའི་སྒོ་ནས། ཉན་ཐོས་ཀྱི་ཡན་ལག་གི་ལྟུང་བ། སོ་ཐར་གྱི་ཡན་ལག་ལྟུང་བ་དང་བྱང་སེམས་ཀྱི་ཡན་ལག་ལྟུང་བ་གཉིས་ཀྱི་ལྟུང་བ་བྱུང་བ་ཡིན་ན། ལྟུང་བ་བྱུང་བ་ཡིན་ན། དེ་ཡང་བདེ་གཤེགས་བཀའ་འདས་ཀྱི་རྩ་ལྟུང་རེད་ཟེར་བ། ད་འདི་བདེ་གཤེགས་བཀའ་འདས་རྩ་ལྟུང་ཟེར་ཏེ། ད་འདི་རེད་བ། དང་པོ་དེ་བདེ་གཤེགས་བཀའ་ལས་འདས་པ་ནི་ལྟུང་བ་ཡིན་པར་བཤད་ཟེར་ཏེ། བདེ་གཤེགས་བཀའ་ལས་འདས་པ་ཟེར་ན། སངས་རྒྱས་ཀྱིས་བཞག་པའི་ཁྲིམས་དང་འགལ་བའི་ལས་ཀ་ཅིག་རང་གིས་བྱས་པ་ཡིན་ན། དེ་ནི་ལྟུང་བ་གཉིས་པ་ཡིན་པར་བཤད་ཟེར་ན་རྩ་ལྟུང་གཉིས་པ་རེད་ཟེར་བ། ད་འདི་ལ་འགྲེལ་བཤད་འདྲ་བྱས་ན། དཔེར་ན། དགོས་པ་རྩ་ནས་མེད་པ་ལ་སོ་ཐར་གྱི་སྡོམ་པའི་རྩ་ལྟུང་དང་། དགོས་པ་རྩ་ནས་མེད་པ་ལ་བྱང་ཆུབ་སེམས་སྡོམ་པའི་རྩ་ལྟུང་རང་ལ་བྱུང་ན། དེ་བདེ་གཤེགས་བཀའ་འདས་ཀྱི་རྩ་ལྟུང་ཅིག་རེད་ཟེར་བ། ཡང་དགོས་པ་ཡང་རྩ་ནས་མེད། དེའི་སྟེང་དུ་ཁྱད་གསོད་དང་བཅས་པའི་སྒོ་ནས་སོ་ཐར་གྱི་སྡོམ་པའི་ཡན་ལག་གི་ལྟུང་བ། བྱང་ཆུབ་སེམས་དཔའི་སྡོམ་པའི་ཡན་ལག་གི་ལྟུང་བ་དེ་འདྲས་རང་ལ་བྱུང་ན། དེའང་བདེ་གཤེགས་བཀའ་འདས་ཀྱི་རྩ་ལྟུང་རེད་ཟེར་བ་རེད། འོ་དེ་ཤེས་དགོས་རེད། ད་རྩ་ལྟུང་གཉིས་པ་ཕྱིན་པ་རེད། དེ་ནས་དེའི་རྗེས་ལ་རྩ་ལྟུང་གསུམ་པ་དེ། དེ་རྩ་ལྟུང་གསུམ་པ་དེ་རེད་བ། རྡོ་རྗེ་སྤུན་ལ་ཁྲོས་པ་ནི་ཉེས་པར་བརྗོད་པ་གསུམ་པ་ཡིན་ཟེར་དེ་རེད། རྡོ་རྗེ་སྤུན་ཟེར་ཏེ་ང་རང་ཚོ་རྡོ་རྗེ་སྤུན་དེ་སྔགས་ཀྱི་སྡོམ་པ་ཡོད་མཁན་གང་ཟག་ཅིག་ལ་རྡོ་རྗེ་སྤུན་ཟེར་དགོས་རེད། དེ་བྱས་ན་དེ་ད་ཁྲོས་པ་ཟེར་ན་ཁོང་ཁྲོ་ཟ་ཆོག་གི་རེད། ད་ཟ་སྲིད་པ་རེད། ཟ་བ་དེ་སྤྱིར་བཏང་ནས་ཁོང་ཁྲོ་ཟ་བ་ཡིན་ན་དེ་ནི་ཟ་མི་རུང་བ་རེད། དེ་ཟ་ན་ཡང་རྩ་ལྟུང་ཕོག་གི་ཡོད། འདི་ཁྲོས་པ་ཟེར་ན་དགྲར་འཛིན་པ། དགྲ་ཡིན་བསམ་པ། དགྲ་ཡིན་ཟེར་བས་དེ་རྩ་ནས་ཉར་དགོས་ཡོད་ས་མ་རེད། བྱས་ཙང་རྡོ་རྗེ་སྤུན་ལ་ཁྲོས་པ་ནི་ཉེས་པ་བརྗོད་པ་གསུམ་པ་ཡིན་ཟེར་ཏེ། རྡོ་རྗེ་སྤུན་དང་པོ་རྡོ་རྗེ་སྤུན་དེ་ཧ་གོ་བ། རྡོ་རྗེ་སྤུན་ཟེར་ན་ག་འདྲ་ཞིག་ཟེར་གི་རེད་ཟེར་ན། གསང་སྔགས་ཀྱི་སྡོམ་པ་ཡོད་མཁན་གང་ཟག་ཅིག་ལ་ཨ་ནི་ང་ཚོ་རྡོ་རྗེ་སྤུན་ཟེར་དགོས་རེད། དེ་འདྲའི་རྡོ་རྗེ་སྤུན་ལ་ཁྲོས་པ་ཟེར་ན་འདི་ཁོང་ཁྲོ་ཟ་བ་མ་རེད། དགྲར་འཛིན་པ། ངས་དགྲར་འཛིན་པའི་བསམ་བློ་དེ་བྱུང་བ་ཡིན་ན། དེ་ཉེས་པར་བརྗོད་པ་གསུམ་པ་ཡིན་ཙང་འདི་རྩ་ལྟུང་གསུམ་པ་རེད་ཟེར་བ་རེད། ད་ཡིན་གཅིག་མིན་གཅིག་དགྲར་འཛིན་པའི་བསམ་བློ་ཅིག་དགོས་ཀྱི་རེད། ཁོང་ཁྲོ་ཟ་བ་ཙམ་མ་རེད། སྤྱིར་བཏང་ནས་རྡོ་རྗེ་སྤུན་ལ་ཁོང་ཁྲོ་ཟ་རུང་གི་མ་རེད། ཟ་བ་ཡིན་ན་ཡང་འདི་གི་རྩ་ལྟུང་ཆགས་ཀྱི་མ་རེད། རྡོ་རྗེ་སྤུན་ལ་དགྲར་འཛིན་པའི་བསམ་བློ་ཡོད་པ་ཡིན་ན་དེ་རྩ་ལྟུང་ཆགས་ཀྱི་རེད་ཟེར་བ་རེད། འོ་ད་ཙམ་བྱས་ཙང་རྡོ་རྗེ་སྤུན་ལ་ཁྲོས་པ་ནི་ཉེས་པར་བརྗོད་པ་གསུམ་པ་ཡིན་ཏེ། རྡོ་རྗེ་སྔགས་ཀྱི་སྡོམ་པ་ཡོད་མཁན་གྱི་གང་ཟག་དེ་ལ་ང་རང་ཚོ་རྡོ་རྗེ་སྤུན་ཟེར་དགོས་རེད། དེ་འདྲའི་རྡོ་རྗེ་སྤུན་ལ་ཁྲོས་པ་སྟེ་དགྲར་འཛིན་པའི་བསམ་པ་བྱུང་བ་ཡིན་ན། དེ་འདྲའི་དེ་ཉེས་པར་བརྗོད་པ་གསུམ་པ་སྟེ་རྩ་ལྟུང་གསུམ་པ་ཡིན་ཟེར་དགོས་རེད། འོ་འདི་ཤེས་སོང་རེད། རྩ་ལྟུང་གསུམ་པ་བྱས། ད་རྩ་ལྟུང་བཞི་པ། སེམས་ཅན་རྣམས་ལ་བྱམས་པ་སྤོང་བཞི་པ་ཡིན་པར་རྒྱལ་བས་གསུངས་ཟེར་དེ་རེད། སེམས་ཅན་རྣམས་ལ་ད་སེམས་ཅན་རྣམས་ལ། སེམས་ཅན་རྣམས་ལ་ཟེར་ན། སྤྱིར་བཏང་ནས་སེམས་ཅན་སུ་འདྲ་ཅིག་ཡིན་ན་ཡང་། བྱམས་པའི་སེམས་དེ་སྤོང་མི་རུང་བ་ཅིག་རེད། དེའི་ནང་ནས་སེམས་ཅན་གཅིག་ལ་བྱམས་པའི་སེམས་སྤོང་ན་ཡང་དེ་འདྲ་དེ་བཞི་པ་ཡིན་པར་རྒྱལ་བས་གསུངས་ཟེར་ན། རྩ་ལྟུང་བཞི་པ་ཡིན་པར་རྒྱལ་བ་རྫོགས་པའི་སངས་རྒྱས་ཀྱིས་གསུངས་པ་རེད་ཟེར་བ་རེད། ད་བྱམས་པ་ཟེར་ཏེ་སེམས་ཅན་ཐམས་ཅད་བདེ་ན་བསམ་པ་ཅིག་རེད་བ། སེམས་ཅན་ཕ་རོལ་པོ་སེམས་ཅན་དེ་བདེ་བ་དང་ལྡན་ན་བསམ་པའི་བློ་དེ་བྱམས་པ་རེད། འདི་སེམས་ཅན་ཐམས་ཅད་ལ་དགོས་ཡ་ཅིག་རེད། སེམས་ཅན་ཐམས་ཅད་ལ་སྤོང་རུང་གི་མ་རེད། སེམས་ཅན་ཐམས་ཅད་ལ་ཕར་བཞག་སེམས་ཅན་གཅིག་ལ་ཨ་ནི་བྱམས་པའི་སེམས་སྤོང་ན་ཡང་དེ་རྩ་ལྟུང་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་སེམས་ཅན་སུ་འདྲ་ཅིག་ཡིན་པ་ཡིན་ན་ད་མི་ནས་བཟུང་ནས་དུད་འགྲོ་བར་དུ་ཐམས་ཅད་ལ་དགོས་ཀྱི་ཡོད་རེད། བྱས་ཙང་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ལ་ཕན་བཏགས། ཁམས་གསུམ་གྱི་སེམས་ཅན་ཐམས་ཅད་བདེ་བ་ལ་བཀོད། ཁམས་གསུམ་གྱི་སེམས་ཅན་ལ་བདེ་བ་དང་ལྡན་ན་སྙམ་པའི་ཨ་ནི་སེམས་དེ་བྱམས་པའི་སེམས་རེད། དེ་འདྲའི་བྱམས་པའི་སེམས་དེ་ཁམས་གསུམ་གྱི་སེམས་ཅན་ལ་སྤོང་མི་རུང་བ་མ་ཚད། སེམས་ཅན་གཅིག་ལ་ཡང་སེམས་ཅན་གཅིག་ཙམ་ལ་བྱམས་པའི་སེམས་སྤོང་པ་ཡིན་ན་དེ་འདྲའི་དེ་ཨ་ནི་ག་སོ་རེད། རྩ་ལྟུང་བཞི་པ་ཡིན་པར། རྩ་ལྟུང་བཞི་པ་ཡིན་པར་རྒྱལ་བས་གསུངས། རྡོ་རྗེ་འཆང་གི་རྒྱུད་ལས་གསུངས་པ་རེད་ཟེར་བ་རེད། འོ་འདི་གི་རྩ་ལྟུང་བཞི་པ་རེད། ད་ལྔ་པ་དེ་རེད་བ། ཆོས་ཀྱི་རྩ་བ་བྱང་ཆུབ་དང་དེ་སྤོང་བ་ནི་ལྔ་པ་ཡིན་ཟེར་ཏེ། ལྔ་པ་ཡིན་ཟེར་ཏེ་རྩ་ལྟུང་ལྔ་པ་དེ་རེད། བྱས་ཙང་ཆོས་ཀྱི་རྩ་བ། ཆོས་ཀྱི་རྩ་བ་ཟེར་ན། རྫོགས་པའི་སངས་རྒྱས་གོ་འཕང་ལ་ཟེར་དགོས་རེད། ཆོས་ཀྱི་རྩ་བ་དེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ཡོད་ནས་མེད་ན་དེ། བྱང་ཆུབ་སྨོན་པའི་སེམས། སྨོན་པ་བྱང་ཆུབ་ཀྱི་སེམས་རེད་དེ། འདི་སྤོང་བཞག་པ་ཡིན་ན་རྩ་ལྟུང་ལྔ་པ་རེད་ཟེར་བ་རེད། འདི་དུས་འཁོར་ནང་ལ་ཁམས་སྤོང་བ་ལ་བཤད་ཀྱི་རེད་དེ། ང་ཚོ་ད་ལྟ་འདིར་བཤད་ཀྱི་མ་རེད། ཨ་ནི་རྩ་ལྟུང་ལྔ་པ་དེ་ག་རེ་བཤད་ཀྱི་རེད་ཟེར་དུས། སྨོན་པ་བྱང་ཆུབ་སེམས་བློས་བཏང་པ་ཡིན་ན། སྨོན་པ་བྱང་ཆུབ་སེམས་ཟེར་མཁན་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུའི་རྩ་བ་འདྲ་པོ་རེད། འདི་སྤོང་བཞག་པ་ཡིན་ན་ཨ་ནི་རྩ་ལྟུང་ལྔ་པ་རེད་ཟེར་བ་རེད། བྱས་ཙང་དེ་རེད་བ། ཆོས་ཀྱི་རྩ་བ་བྱང་ཆུབ་སེམས་དེ་སྤོང་བ་ནི་ལྔ་པ་ཡིན། ཆོས་ཀྱི་རྩ་བ་དེ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་ཡོད་ན་མེད་ན་ཐམས་ཅད་ཀྱི་རྩ་བ་འདྲ་པོ་དེ་བྱང་ཆུབ་སེམས། སྨོན་པ་བྱང་ཆུབ་སེམས་རེད། དེ་ལྟ་བུའི་སྨོན་པ་བྱང་ཆུབ་སེམས་སྤོང་སྟེ་བློས་བཏང་བཞག་པ་ཡིན་ན་དེ་ནི་རྩ་ལྟུང་ལྔ་པ་ཡིན་ཟེར་བ་རེད། ད་རྩ་ལྟུང་ལྔ་པ་བྱས། ད་རྩ་ལྟུང་དྲུག་པ། རང་ངམ་གཞན་གྱིས་བསྒྲུབས་པའི་མཐའ། ཆོས་ལ་སྨོད་པ་དྲུག་པ་ཡིན་ཞེས་པ་སྟེ་ཟེར་བ། རང་ངམ་ཟེར་ན་དེ་ནི་རྡོ་རྗེ་ཐེག་པའི་ཆོས་རེད། གཞན་གྱིས་བསྒྲུབས་པའི་མཐའ་ཟེར་ན་དེ་ནི་ནང་པའི་གྲུབ་མཐའ་དེ་ཚོ་ལ་ཟེར་བ་རེད། ནང་པའི་གྲུབ་མཐའ་དེ་ཚོ་ལ་དེ་ནི་སྨད་ར། དེ་རེད་བ། རང་ངམ་གཞན་གྱིས་བསྒྲུབས་པའི་མཐའ། ཆོས་ལ་བར་དུ་ཁྱེར་ནས། རང་ངམ་གཞན་གྱིས་བསྒྲུབས་པའི་མཐའ། གཞན་ལ་བར་དུ་མཉམ་དུ་བྱས་ནས་རང་ངམ་སྟེ། དེ་ནས་གསང་སྔགས་ཀྱི་ཆོས། གཞན་གྱིས་བསྒྲུབས་པའི་མཐའ། གཞན་གྱིས་བསྒྲུབས་པའི་མཐའ་ཆོས་ལ་སྟེ། ཨ་ནི་ཉན་ཐོས་ཀྱི་ཐེག་པ་དང་ཐེག་ཆེན་གྱི་ཐེག་པའི་ཆོས་དེ་ཚོ་ལ་སྨོད་པ་ཟེར་སྨད་ར་བཏང་པ་ཡིན་ན་དེ་རྩ་ལྟུང་དྲུག་པ་རེད་ཟེར་བ་རེད། རྩ་ལྟུང་དྲུག་པ་ཡིན་ཅེས་པ་རེད། ད་དེ་ནས་རྩ་ལྟུང་བདུན་པ། ཡོངས་སུ་མ་སྨིན་སེམས་ཅན་ལ་གསང་བ་སྒྲུབ་པ་བདུན་པ་ཡིན་ཟེར་དུས། དེ་ནས་ཡོངས་སུ་མ་སྨིན་ཏེ། དབང་གི་དངོས་གཞི་བུམ་དབང་ལྟ་བུ་མ་ཐོབ་པའི་གང་ཟག་ཡིན་མཁན། མིང་དོན་གཉིས་ཀ་གོ་མཁན་གྱི་སེམས་ཅན་ལ། གལ་སྲིད་དེ་ནས་གསང་བ་སྒྲོག་པ་ཟེར་ན་གསང་སྔགས་ཀྱི་ཆོས་སྒྲོག་པ་དེ་བཤད་པ་ཡིན་ན་དེ་ནི་རྩ་ལྟུང་བདུན་པ་ཡིན་ཟེར་བ་རེད། འདི་བཤད་པ་རེད། དཔེར་ན་གསང་དབང་མ་ཐོབ་པ་ལ། དེ་ནས་གསང་དབང་གི་གསང་སྔགས་དེ་ཚོ་བཤད་པ་ལྟ་བུ། ཤེར་དབང་མ་ཐོབ་པ་ལ་ཤེར་དབང་གི་དེ་ནས་གསང་སྔགས་ཆོས་བཤད་པ་ལྟ་བུ་རེད། མདོར་ན་དེ་རེད་བ། ཡོངས་སུ། ཡང་ན་དོན་ན་དེ་རེད་བ། ཡོངས་སུ་མ་སྨིན་སེམས་ཅན་ལ་སྟེ། ཡོངས་སུ་མ་སྨིན་སེམས་ཅན་ཏེ། དངོས་གཞི་བུམ་དབང་ལྟ་བུ་མ་ཐོབ་པའི་གང་ཟག་ལ་གསང་བ་སྒྲོག་པ། བུམ་དབང་དང་འབྲེལ་བའི་གསང་སྔགས་ཆོས་བཤད་པ་ཡིན་ན་ཨེ་ནི་རྩ་ལྟུང་བདུན་པ་ཡིན་ཟེར་བ་འདི་ཚང་མ་ལ་སྦྱར་འགྲོ་ཡ་རེད། ད་དེ་ནི་རྩ་ལྟུང་བདུན་པ་ཅན། རྩ་ལྟུང་བརྒྱད་པ། རྩ་ལྟུང་བརྒྱད་པ་དེ་ག་རེད། དེ་ནི་ཕུང་པོ་སངས་རྒྱས་ལྔ་དག་ལ་སྨོད་པར་བྱེད་པ་བརྒྱད་པ་ཡིན་ཞེས་པ་སྟེ། ཕུང་པོ་སངས་རྒྱས་ལྔ་དག་ལ་སྟེ། ཕུང་པོ་ལྔ་པོ་དེ། ཕུང་པོ་ལྔ་པོའི་རང་བཞིན་འདྲ་པོ་དེ་སངས་རྒྱས་རིགས་ལྔ་རེད། རིགས་ལྔ་ཡིན་བཞིན་དུ་དེ་ལ་མི་གཙང་བ་ངན་པ་ཡིན་པར་བསམ་པ་སོགས་ཀྱི་སྒོ་ནས་བརྙས་པ་དེ་བརྙས་བཅོས་བྱས་པ་ཡིན་ན་དེ་ནི་རྩ་ལྟུང་བརྒྱད་པ་རེད་ཟེར་བ་རེད། ཕུང་པོ་སངས་རྒྱས་ལྔ་དག་ལ་སྨོད་པར་བྱེད་པ་བརྒྱད་པ་ཡིན་ཏེ། ཕུང་པོ་སངས་རྒྱས་ལྔ་དག་ལ་སྟེ། ཕུང་པོ་རྒྱལ་བ་རིགས་ལྔ་གི་རང་བཞིན་ཡིན་པ་ལ། རང་བཞིན་ཡིན་པ་ལ། དེ་ལྟ་བུའི་རང་གི་ཕུང་པོ་དེ་ལ་ངན་པ་ཡིན་པ་དང་། དགྲར་འཛིན་པའི་བསམ་བློ་བྱུང་བ་དང་། མི་གཙང་བ་ཡིན་པར་བསམ་པ་སོགས་ཀྱི་སྒོ་ནས་བརྙས་པ་དེ་བརྙས་བཅོས་བྱས་པ་ཡིན་ན་ཨ་ནི་རྩ་ལྟུང་བརྒྱད་པ་ཡིན་ཟེར་བ་རེད། ད་རྩ་ལྟུང་བརྒྱད་པ་དགུ་པ། དེ་ནས་རང་བཞིན་དག་པའི་ཆོས་རྣམས་ལ་སོམ་ཉི་ཟ་བ་དགུ་པ་ཡིན་ཏེ། རང་བཞིན་དག་པའི་ཆོས་རྣམས་ཏེ། རང་རིག་དེ་རུ་ག་ཟེར་རེད། དེ་བཞིན་ཉིད་ཀྱི་དག་པ། ཆོས་ཐམས་ཅད་དང་པོ་ནས་དེ་ནས་དང་པོ་ནས་ཡོད་མེད་ཀྱི་མཐའ་ལས་འདས་པའི་སྤྲོས་བྲལ་རེད་ཡོད་རེད། དེ་ནས་ད་ག་ནང་བཞིན། དེ་ནས་ད་ག་ནང་བཞིན་དེ་ནས་ག་ཟེར་རེད། ཀ་བ་དང་བུམ་པ་ལ་ལུས། རང་གི་སེམས་ཅན་གྱི་ལུས་དེ་དང་པོ་ནས་དེ་ནས་རྒྱལ་བ་རིགས་ལྔ་གི་རང་བཞིན་རེད་དེ་བ་རེད། དེ་འདྲ་ཡིན་བཞིན་དུ་དེ་ནས་ཡིན་ནམ་མ་ཡིན་སྙམ་པའི་སོམ་ཉི་དེ་ཐེ་ཚོམ་ཟ་བ་ཡིན་ན་དེ་ནི་རྩ་ལྟུང་དགུ་པ་རེད་ཟེར་བ་རེད། རང་བཞིན་དག་པའི་ཆོས་རྣམས་ལ། འདི་རང་བཞིན་དག་པ་གཉིས་ཡོད་རེད། རང་རིག་པའི་དག་པ་དང་ལྷ་སོ་སོའི་དག་པ། ད་རང་རིག་པའི་དག་ག་ཚོད་ནི་རང་དེ་ག་ཚོད། དེ་བཞིན་ཉིད་དེ་རང་རིག་པའི་འདི་ག་དེ་བཞིན་ཉིད་ཀྱི་དག་པ། ལྷ་སོ་སོའི་དག་པ། རང་རིག་པའི་དག་པ་སོགས་གསུམ་ཡོད་རེད་བ། འདི་ལ་དེ་དག་པ་གཉིས་ཡོད་རེད་བ། དེ་བཞིན་ཉིད་ཀྱི་དག་པ་ཟེར་ཏེ། དང་པོ་དེ་རེད། དེ་ལ་རང་བཞིན་དག་པའི་ཆོས་རྣམས་ལ་སྟེ། ཆོས་ཐམས་ཅད་དང་པོ་ནས་ཡོད་མེད་ཀྱི་མཐའ་ལས་འདས་པའི་སྤྲོས་བྲལ་ཡིན་པ་དང། དེ་ནས་སེམས་ཅན་གྱི་ལུས་དེ་ཚོ་ཐམས་ཅད་དང་པོ་ནས་དེ་ནས་རྒྱལ་བ་རིགས་ལྔའི་རང་བཞིན་ཡིན་པ། དེ་ལྷ་སོ་སོའི་དག་པ་རེད། དེ་འདྲ་ཡིན་བཞིན་དུ་སོམ་ཉི་ཟ་བ། དེ་འདྲ་ཡིན་ནམ་མ་ཡིན་སྙམ་པའི་ཐེ་ཚོམ་ཟ་ན་ཨ་ནི་རྩ་ལྟུང་དགུ་པ་ཡིན་ཟེར་དགོས་རེད། དཔེར་ན་དེ་དང་པོ་ནས་བུམ་པ་དང་པོ་ནས་གྲུབ་མ་མྱོང་བའི་སྤྲོས་པ་དང་བྲལ་བ་ཡིན་པ་ལ་དེ་ཡིན་ནམ་མ་ཡིན་སྙམ་པའི་ཐེ་ཚོམ་ཟ་བ་ཡིན་ན་འདི་རྩ་ལྟུང་དགུ་པ་རེད་ཟེར་དགོས་རེད། ཡང་ན་ང་རང་ཚོ་ལུས་ལྟ་བུ་དེ་དང་པོ་ནས་རྒྱལ་བ་རིགས་ལྔའི་རང་བཞིན་ཡིན་པ་ལ་ཡིན་ནམ་མ་ཡིན་སྙམ་པའི་ཐེ་ཚོམ་ཟ་ན་དེའང་རྩ་ལྟུང་དགུ་པ་ཡིན་ཟེར་དགོས་རེད། རྩ་ལྟུང་དགུ་པ་རེད། ད་དེ་ནས་རྩ་ལྟུང་དེ་རེད་པ། དེའི་རྗེས་ལ་རྩ་ལྟུང་10་པ་རེད། སྡུག་ལ་རྟག་ཏུ་བྱམས་བསྟེན་པ། བྱེད་པ་དེ་ནི་10་པར་འདོད་ཟེར་བ་རེད། ད་འདི་གི་སེམས་ཅན་ སྡུག་ཅག་ལ་བྱམས་པ་བྱེད་པ་དེ་ལུས་ངག་གི་བྱམས་པ་བྱེད་པ་རེད། མ་གཏོགས་སེམས་ཀྱི་བྱམས་པ་བྱེད་པ་མ་རེད། བྱས་ཙང་དེ་ཡིན་དུས་སྡུག་ལ་ཟེར་ན་སྡུག་ལ་ཟེར་ན་བླ་མ་ལ་གནོད་པ་བྱེད་མཁན། སངས་རྒྱས་ཀྱི་བསྟན་པ་ལ་གནོད་པ་བྱེད་མཁན། སེམས་ཅན་ལ་གནོད་པ་བྱེད་མཁན་དེ་ཚོ་ལ་རྟག་ཏུ་བྱམས་ལྡན་པ་སྟེ། ག་དུས་ཡིན་ན་ཡང་ལུས་ངག་གི་ཐོག་ནས་རོགས་པ་བྱེད་བསྡད་པ་ཡིན་ན། ལུས་ངག་གི་ཐོག་ནས་རོགས་པ་བྱེད་པ་ཡིན་ན། དེ་འདྲ་དེ་རྩ་ལྟུང་བཅུ་པ་རེད་ཟེར་བ་རེད། སེམས་ཀྱི། ད་དེར་འདི་ལུས་ངག་གི་བྱ་བ་བྱེད་པ་རེད། ད་དེ་ལུས་ངག་གི་རོགས་པ་འདི་ཚོ་ལ་སེམས་ཀྱི་བྱམས་པ་སྤོང་རུང་གི་ཡོད་མ་རེད་དེ། ལུས་ངག་གི་གནས་སྐབས་རོགས་པ་བྱེད་རུང་གི་མ་རེད་དེ། དེ་ནི་ཧ་གོ་བཞིན་དེ་བྱས་པས་ན་རྩ་ལྟུང་རེད་ཟེར་བ་རེད། བྱས་ཙང་སྡུག་ལ་རྟག་ཏུ་བྱམས་ལྡན་པ། སྡུག་ལ་ཟེར་ན་སྡུག་ལ་སྟེ། དེ་ནི་བླ་མ་ལ་གནོད་པ་བྱེད་མཁན། སངས་རྒྱས་ཀྱི་བསྟན་པ་ལ་གནོད་པ་བྱེད་མཁན། སེམས་ཅན་ལ་གནོད་པ་བྱེད་མཁན་རིགས་དེ་ཚོ་ལ་རྟག་ཏུ་བྱམས་ལྡན་པ་སྟེ། དེ་ནི་སེམས་ཀྱི་ནང་ནས་བྱམས་པ་སྤོང་རུང་གི་མ་རེད་དེ། ལུས་ངག་གིས་རོགས་པ་བྱེད་རུང་གི་མ་རེད་དེ། ཡིན་ན་ཡང་ག་དུས་ཡིན་ན་ཡང་ལུས་དང་ངག་གིས་དེ་འདྲའི་གདུག་པ་ཅན་དེ་ཚོ་གི་རོགས་པ་བྱེད་བསྡད་པ་ཡིན་ན་རྩ་ལྟུང་བཅུ་པ་ཡིན་པར་འདོད་ཟེར་བ་རེད། འོ་འདི། སྡུག་ལ་རྟག་ཏུ་བྱམས་ལྡན་པ། བྱེད་པ་དེ་ནི་བཅུ་པར་འདོད་ཞེས་པ་རེད། ད་འདི་གི་རྩ་ལྟུང་11་པ་རེད། མིང་སོགས་བྲལ་བའི་ཆོས་རྣམས་ལ། དེ་རྟོགས་པ་ནི་11་པ་ཞེས་པ་སྟེ། མིང་སོགས་བྲལ་བའི་ཆོས་རྣམས་ལ་སྟེ། ཆོས་ཐམས་ཅད་དང་པོ་ནས་ཡོད་མེད་ཀྱི་མཐའ་ལས་འདས་པའི་སྤྲོས་བྲལ་ཡིན་བཞིན་དུ་དེར་རྟོགས་པ་སྟེ། སྟོང་པ་ཉིད་ཡིན་སྙམ་དུ་བསམ་ན། དེ་རྩ་ལྟུང་11་པ་རེད་ཟེར་བ་རེད། དཔེར་ན་མིང་མེད་ལ་མིང་དུ་ཞེན་པ་རེད། མིང་རྩ་ནས་མེད་པ་ལ་མིང་རྩ་ནས་མེད་པ་ལ་མིང་མེད་དེ་ཁོའི་མིང་ཡིན་བསམ་ན་ཨེ་ནི་རུང་གི་ཡོད་མ་རེད། དཔེ་དེ་ནང་བཞིན་རེད། མིང་སོགས་བྲལ་བའི་ཆོས་རྣམས་ལ་སྟེ། ཆོས་ཐམས་ཅད་དང་པོ་ནས་ཡོད་མེད་ཀྱི་མཐའ་ལས་འདས་པའི་སྤྲོས་བྲལ་ཡིན་བཞིན་དུ་དེར་རྟོགས་པ། སྟོང་པ་ཉིད་ཡིན་སྙམ་དུ་བསམ་ན་རྩ་ལྟུང་11་པ་ཡིན་ཟེར་བ་རེད། ད་དེ་ནས་རྩ་ལྟུང་12་པ། སེམས་ཅན་དེ་དང་ལྡན་པ་ལ་སེམས་སུན་འབྱིན་པ་12་པ་ཞེས་པ་སྟེ་ཟེར་བ་རེད། སེམས་ཅན་དེ་དང་ལྡན་པ་ལ་ཟེར་དུས་དེ་ནས་སེམས་ཅན་རང་ལ་དད་པ་ལྡན་པ། དད་པ་ཚད་ལྡན་ཡོད་མཁན་གང་ཟག་དེ་ཡི་སེམས་དེ་ཆེད་མངགས་སུན་འབྱིན་པ། དད་པ་དེ་མེད་པར་བཟོས་བཞག་པ་ཡིན་ན་དེ་ནི་རྩ་ལྟུང་12་པ་ཡིན་ཟེར་བ་རེད། བྱས་ཙང་འདི་ལ་སེམས་ཅན་དེ་དང་ལྡན་པ་ལ་སེམས་སུན་འབྱིན་པ་12་པ་ཟེར་དུས། སེམས་ཅན་ཕ་རོལ་པོ་རང་ལ་དད་པ་དང་ལྡན་པ། དད་པ་ཚད་ལྡན་ཡོད་མཁན་མི་དེ་ཡི་དད་པའི་སེམས་དེ་ཆེད་མངགས་དུ་སུན་འབྱིན་པ་དང་མེད་པར་བཟོས་བཞག་པ་ཡིན་ན་དེ་ནི་རྩ་ལྟུང་12་པ་ཡིན་ཟེར་བ་རེད། རྩ་ལྟུང་12་པ། ད་རྩ་ལྟུང་13་པ་རེད་བ། རྩ་ལྟུང་13་པ་ཡིན། དམ་ཚིག་རྫས་ནི་ཇི་བཞིན་ཉིད། མི་མཐུན་པ་ནི་13་པ་ཞེས་པ་སྟེ། དམ་ཚིག་རྫས་ཟེར་ན་དེ་ནི་ཚོགས་འཁོར་ཚོགས་བཏང་བའི་སྐབས་སུ་ཤ་ལྔ་ལྟ་བུ། བདུད་རྩི་ལྔ་ལ་སོགས་པ་ཇི་ལྟ་བ་བཞིན་དུ་རྙེད་ཟེར་ན། ག་འདྲའི་དགོས་པ་ནང་བཞིན་ཐོབ་ནས་ཨ་ནི་ཚོགས་འཁོར་བྱེད་པའི་སྐབས་སུ་ད་ཤ་ལྔ་དང་བདུད་རྩི་ལྔ་ལ་སོགས་པ་ཟ་དང་འཐུང་དགོས་ཀྱི་ཡོད་དེ། མི་གཙང་བ་ཡིན་པར་སེམས་ནས་མི་མཐུན་པ་ཟ་རོགས་མ་བྱེད་འཐུང་རོགས་མ་བྱེད་ན་ཨ་ནི་རྩ་ལྟུང་13་པ་ཡིན་ཟེར་བ་རེད། དམ་ཚིག་རྫས་ནི་ཇི་བཞིན་ཉིད། མི་མཐུན་པ་ནི་13་པ་ཟེར་ན་ད་དམ་ཚིག་རྫས་དེ་ཨ་ནི་ཚོགས་བཏང་བའི་སྐབས་སུ་མཁོ་ཡག་གི་ཤ་ལྔ། ཚོགས་བཏང་བའི་སྐབས་སུ་དེ་ནས་མཁོ་ཡག་གི་བདུད་རྩི་ལྔ་ལ་སོགས་པའི་རྫས་དེ་ཚོ་ཇི་ལྟ་བ་བཞིན་དུ་རྙེད། ག་འདྲའི་དགོས་པ་ནང་བཞིན་ཆ་ཚང་ཐོབ་ནས་ཨ་ནི་ཚོགས་འཁོར་བྱེད་པའི་སྐབས་སུ་ཨ་ནི་ཤ་ལྔ་དང་བདུད་རྩི་ལྔ་དེ་ཚོ་མི་གཙང་བ་ཡིན་པར་བསམ་ནས་བཙོག་པ་ཡིན་པར་བསམ་ནས་མི་མཐུན་ཟེར་ན་ཟ་རོགས་མ་བྱེད་འཐུང་རོགས་མ་བྱེད་ན་རྩ་ལྟུང་13་པ་ཡིན་ཟེར་བ་རེད། ད་རྩ་ལྟུང་14་པ་རེད། ཤེས་རབ་རང་བཞིན་བུད་མེད་ལ། སྨོད་པར་བྱེད་པ་14་པ་སྟེ་ཟེར་བ། ཤེས་རབ་རང་བཞིན་ཟེར་ན། ཤེས་རབ་ཀྱི་རྟགས་སུ་གྱུར་པ། ཤེས་རབ་ཀྱི་རྟགས་སུ་གྱུར་པའི་བུད་མེད་དེ། བུད་མེད་དེ་ཤེས་རབ་ཀྱི་རྟགས་རེད་ཟེར་བ་རེད། རྩ་ཆེན་པོ་རེད་ཟེར། ཤེས་རབ་རང་བཞིན་ཟེར་ན། བུད་མེད་ཀྱི་རྟགས་ཡིན་པའི། ཤེས་རབ་ཀྱི་རྟགས་ཡིན་པའི་བུད་མེད་ལ། རྟེན་གྱི་སྒོ་ནས་ཕོ་ལས་བསྟོད་ན། དེ་ནས་བུད་མེད་དེ་ཞེ་དྲག་སྐྱོ་གི་རེད་ཟེར་ནས་དེ་འདྲའི་ཐོག་ནས་སྨོད་པར་བརྙས་བཅོས་བྱས་པ་ཡིན་ན་རྩ་ལྟུང་14་པ་ཡིན་ཟེར་བ་རེད། ཁོ་ག་རེ་ཟེར་ན་གཅིག་པ་གཅིག་རྐྱང་རེད་ཟེར་བ། ད་དེ་ཡག་སྡུག་འདྲ་བོ་རྩ་ནས་བལྟ་རུང་གི་ཡོད་མ། རྟེན་གྱི་སྒོ་ནས། རྟེན་གྱི་སྒོ་ནས། ད་རྟེན་གྱི་སྒོ་ནས་ཟེར་ན་ཁོ་ག་རེ་ཟེར་ན་ཕོ་མོ་གཉིས་ཀྱི་ཁྱད་པར་ཐོག་ནས་ཟེར་དགོས་རེད། བརྙས་བཅོས་བྱས་ཏེ་དེ་མིན་འདི་ཟེར་དགོས་མ་རེད། འདི་ག་རེ་ཟེར་རེད། ཕོ་མོའི་དབྱེ་འབྱེད་ཀྱི་ཐོག་ནས། ཤེས་རབ་བུད་མེད་ཟེར་མཁན་དེ་ཤེས་རབ་ཀྱི་རྟགས་རེད་ཟེར་བ་རེད། ཤེས་རབ་རྟགས་ཡིན་མཁན་གྱི་བུད་མེད་དེ་ལ་ཕོ་དང་མོའི་དབྱེ་བའི་ཐོག་ནས་དེ་ནི་སྨོད་པར་བྱེད་པ་སྨད་ར་བཏང་བཞག་པ་ཡིན་ན་དེ་ནི་རྩ་ལྟུང་14་པ་ཡིན་ཟེར་བ་རེད། འོ་ད་འདི་བར་དུ་རྩ་ལྟུང་14་པ་དེ་ཕྱིན་པ་རེད། ད་རྩ་ལྟུང་ཟེར་བའི་རྒྱུ་མཚན་ཤིང་གི་རྩ་བ་བཅད་པ་དང་གཅིག་པ་རེད་ཟེར་བ་རེད། ཤིང་གི་རྩ་བ་བཅད་ན་ཡལ་ག་ལོ་མ་འབྲས་བུ་ལ་སོགས་རྩ་བ་ནས་འབྱུང་གི་མེད་པ་བཞིན་དུ། ད་ལྟའི་འདི་ནས་བཤད་པའི་རྩ་ལྟུང་14་པོ་དེ་རང་ལ་བྱུང་ན། ཨ་ནི་གྲུབ་པ་རྡོ་རྗེ་འཆང་གོ་འཕང་ཤིང་གི་འབྲས་བུ་ལོ་མ་ཡལ་ག་དང་འདྲ་བའི་གྲུབ་པ་རྡོ་རྗེ་འཆང་གོ་འཕང་ཐོབ་ཡ་ཡོད་མ་རེད་ཟེར་བ་རེད། འོ་འདི་བཤད་པ་རེད། ད་དེ་ནས་དང་པོ་དང་པོ་སྔས་མ་སྔས་མ་དེ་ཚོ་ཉེས་དམིགས་ཆེ་ཡོད་རེད། རྗེས་མ་རྗེས་མ་དེ་ཉེས་དམིགས་ཆུང་བ་ཡོད་རེད། དེ་བཤད་པ་རེད། ད་དེ་ནས་འདི་བྱས་ལ། ད་སྔགས་པས་འདི་དག་སྤངས་ནས་ནི། དངོས་གྲུབ་ངེས་པར་ཐོབ་པར་འགྱུར་ཏེ། སྔགས་པས་ཏེ། གསང་སྔགས་ཉམས་ལེན་བྱེད་མཁན་གསང་སྔགས་ཉམས་ལེན་བྱེད་པའི་སྐབས་སུ། ཉམས་ལེན་བྱེད་གང་ཟག་གིས་རྩ་ལྟུང་འདི་དག་སྤང་ཐུབ་པ་ཡིན་ན་ནི། སྤང་མཁན། རྩ་ལྟུང་སྤོང་མཁན་གང་ཟག་དེ་ལམ་རིམ་གཉིས་ལྟ་བུ་སྒོམ་མ་ཐུབ་པ་ཡིན་ན་ཡང་དངོས་གྲུབ་ངེས་པར་ཐོབ་པར་འགྱུར་ཟེར་ན། མཆོག་ཐུན་མོང་གི་དངོས་གྲུབ་100%ཐམ་པ་ཐོབ་པར་གྱུར་པའི་ཁྱབ་པ་རེད་ཟེར་བ་རེད། སྔགས་པས་ད་དེ་དམ་ཚིག་བསྲུངས་ན་དེ་ནི་རིང་ན་སྐྱེ་བ་བདུན་དང་16་ནི་སངས་རྒྱས་པའི་ཁྱབ་པ་འདྲ་བོ་རེད་དེ་བ་འདི། ད་རིམ་པ་གཉིས་ལྟ་བུ་བསྐྱེད་རིམ་དང་རྫོགས་རིམ་ལྟ་བུ་སྒོམ་མ་ཐུབ་ན་ཡང་ཨ་ནི་དམ་ཚིག་བསྲུངས་བསྡད་པ་ཡིན་ན། སྡོམ་པ་བསྲུངས་བསྡད་པ་ཡིན་ན། བླམ་སྡོམ་པ་མ་ཉམས་བསྡད་པ་ཡིན་ན་སངས་རྒྱས་པའི་ཁྱབ་པ་རེད། རིང་པོར་མི་ཐོགས་པ་སྐྱེ་བ་བདུན། དེ་ནས་16་ལྟ་བུ་ན་སངས་རྒྱས་འགྲོ་གི་རེད་ཟེར་གི་རེད། བྱས་ཙང་སྔགས་པས་ཏེ་གསང་སྔགས་ཉམས་སུ་ལེན་པའི་སྐབས་སུ། ཉམས་ལེན་བྱེད་མཁན་གང་ཟག་གིས་གོང་དུ་བཤད་པའི་རྩ་ལྟུང་14་པོ་འདི་དག་སྤང་ཐུབ་པ་ཡིན་ན། ལམ་གཞན། བསྐྱེད་རིམ་དང་རྫོགས་རིམ་ལྟ་བུ་སྒོམ་མ་ཐུབ་པ་ཡིན་ན་ཡང་། དེ་ནས་སྐྱེ་བ་བདུན་ལ་སོགས་ཀྱི་སྐབས་སུ་ངེས་པར་དངོས་གྲུབ་ཐོབ་པར་འགྱུར། 100%ཐམ་པ་གྲུབ་པ་རྡོ་རྗེ་འཆང་གི་གོ་འཕང་ཐོབ་པའི་ཁྱབ་པ་ཡིན་ཟེར་བ་རེད། གཞན་ད་གཞན་དུ། དེ་གཞན་དུ་དེ་རེད་བ། ད་དེ་དེ་བསྲུང་མ་ཐུབ་ན་ཨ་ནི་སྐྱོན་ཡོད་རེད་ཟེར་བ། སྐྱོན་ཞིག་ཡོད་པ་ཤེས་པ་རེད་བ། དེ་ནས་ག་སོ་རེད། གཞན་དུ་དམ་ཚིག་ལས་ཉམས་ན། ཉམས་པ་བདུད་ཀྱིས་བཟུང་བར་གྱུར་ཟེར་འདི་བཤད་པ་རེད། ད་གཞན་དུ་ཟེར་ན། དེ་ནི་གསང་སྔགས་ཉམས་ལེན་བྱེད་མཁན་གང་ཟག་རྣམས་ཀྱིས་རྩ་ལྟུང་14་པོ་དེ་བསྲུང་དགོས་རྒྱུ་ཡིན་པ་ལ་བསྲུང་མ་ཐུབ་པ་ཡིན་ན་ཟེར་བ། གཞན་དུ་སྟེ། གསང་སྔགས་ཉམས་ལེན་བྱེད་མཁན་གང་ཟག་རྣམས་ཀྱིས་ཡང་ན་གཞན་དུ་དམ་ཚིག་ལས། དེ་ནས་གཞན་དུ་སྟེ། གསང་སྔགས་ཉམས་ལེན་བྱེད་མཁན་གང་ཟག་རྣམས་ཀྱིས་གོང་དུ་བཤད་པའི་རྩ་ལྟུང་14་པོ་དེ་བསྲུང་མ་ཐུབ་པ་ཡིན་ན། དམ་ཚིག་ལས་ཉམས། འདི་སྡོམ་པ་ལས་ཉམས་འགྲོ་གི་རེད། སྡོམ་པ་ཉམས་སོང་ན། བདུད་ཀྱིས། ཉམས་པ་བདུད་ཀྱིས་བཟུང་བར་གྱུར་ཟེར་ན། དེ་ནི་བདུད་ཀྱི་བར་ཆད་བརྩམ་པའི་འགོ་བཙུགས་ཀྱི་རེད་ཟེར་བ། དང་པོ་ད་རང་ཉོན་མོངས་པ་བདུད་སླེབས་ཡོང་གི་རེད། ཉོན་མོངས་པ་བདུད་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་འཕེལ་འགྲོ་གི་རེད་ཟེར་བ་རེད། ད་ཉོན་མོངས་པ་བདུད་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་ཟེར་གི་རེད། ལྷ་ཡི་བུའི་བདུད་ཟེར་ཏེ། དེ་ནས་ཡི་གེ་ག་སོ་རེད། གཞན་འཕྲུལ་དབང་བྱེད་ཀྱི་རྒྱལ་པོ། བདུད་དགའ་རབ་དབང་ཕྱུག་ཟེར་མཁན་དེ། ང་བཅོམ་ལྡན་འདས་ཤཱཀྱ་ཐུབ་པ་སངས་རྒྱས་ག་ལ་ལ་བར་ཆད་བྱེད་མཁན་གྱི་བདུད་དེ་རེད། འདི་བདུད་དེ་གིས་བར་ཆད་བྱེད་ཀྱི་རེད་ཟེར་བ་རེད། དེ་ནས་འཆི་བདག་གི་བདུད་ཟེར་ན་རང་དབང་མེད་པར་འཆི་འགྲོ་ཡ་དེ། ཕུང་པོའི་བདུད་ཟེར་ན་ཟག་བཅས་ཀྱི་ཕུང་པོ་ཁམས་གསུམ་འཁོར་བ་རང་དབང་མེད་པར་འཁོར་བསྡད་མཁན་དེ་རེད། འདི་བཞི་ཀས་བཟུང་ཡོང་། འདི་བཞི་ཀས་ཨ་ནི་བཟུང་བར་གྱུར། འདི་བཞི་ཀས་རང་ལ་བར་ཆད་བརྩམ་གྱི་རེད་ཟེར་བ་རེད། ད་བྱས་ཙང་གཞན་དུ་སྟེ། གསང་སྔགས་ཉམས་ལེན་ཅན་གང་ཟག་རྣམས་ཀྱིས། གོང་དུ་བཤད་ཟིན་པའི་རྩ་ལྟུང་14་པོ་འདི་དག་ཐམས་ཅད་སྤོང་མ་ཐུབ་པ་ཡིན་ན། དམ་ཚིག་ལས་ཉམས་ཏེ་སྡོམ་པ་ལས་ཉམས་འགྲོ་གི་རེད། ཉམས་པ་བདུད་ཀྱིས་བཟུང་བར་གྱུར་ཏེ། སྡོམ་པ་ཉམས་སོང་ན་ཨ་ནི་བདུད་ཀྱིས་བར་ཆད་བརྩམ་གྱི་རེད་ཟེར་བ་རེད། སྡོམ་པ་ཉམས་པ་དང་དང་པོ་ཉོན་མོངས་པ་བདུད་སླེབས་ཡོང་གི་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་འཕེལ་འགྲོ་གི་རེད། ད་འདོད་ཆགས་ཞེ་སྡང་གཏི་མུག་དེ་འཕེལ་འགྲོ་བའི་སྐབས་སུ་ལྷ་ཡི་བུའི་བདུད་ཡོང་ནས་རང་ལ་བར་ཆད་སྣ་ཚོགས་བརྩམ་གྱི་རེད་ཟེར་བ་རེད། འདི་བརྩམས་ནས་དེ་ནི་འཆི་བདག་གི་བདུད་ཟེར་ན་དེ་རང་རང་དབང་མེད་པར་ནམ་ཞིག་ཚེ་མི་རྟག་པ་རང་བཞིན་ཡིན་དུས་ཤི་འགྲོ་གི་རེད་ཟེར། ཤི་སོང་ན་དེ་ནི་ཕུང་པོའི་བདུད་ལས་ཟག་བཅས་ཕུང་པོ་དེ་འཁོར་བ་ལ་རང་དབང་མེད་པར་དེ་ནི་གཅིག་མཐུད་གཉིས་མཐུད་བྱས་ནས་འཁོར་འགྲོ་གི་རེད་ཟེར། དེ་ཁམས་གསུམ་འཁོར་བ་ལ་རྫོགས་རྒྱུ་མེད་འཁོར་འགྲོ་གི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ན་ད་སྤོང་མ་ཐུབ་ན་ཨ་ནི་བདུད་བཞི་པའི་བར་ཆད་བརྩམ་གི་རེད་ཟེར་བ་རེད། ད་རྩ་ལྟུང་སྤང་ཐུབ་ན་གྲུབ་པ་རྡོ་རྗེ་གོ་འཕང་ཐོབ་པའི་ཁྱབ་པ་རེད། ད་ ད་རྩ་ལྟུང་14་དེ་སྤང་མ་ཐུབ་ན་ཨ་ནི་བདུད་བཞི་གི་ག་སོ་བར་ཆད་འོག་ལ་འགྲོ་རྒྱུ་ཁྱབ་པ་རེད་ཟེར་དགོས་རེད། དེ་ནས་ད་དེར་བ་ག་སོ་རེད། དེ་ནས་སྡུག་བསྔལ་སྨྱོ་བར་འགྱུར། ད་དེའི་རྗེས་ལ་དེར་དམྱལ་བ་ཁམས་འཁོར་བ་ལ་ལྷུང་སོང་ན་དེ་ག་རེ་རེད། དེ་འདི་ཤེས་པ་རེད། དེ་ནས་སྡུག་བསྔལ་སྨྱོ་འགྱུར་ཞིང་། ཐུར་དུ་བལྟས་ཏེ་དམྱལ་བར་འགྲོ་ཟེར། ད་དེ་ཤི་ནས་དེར་བ་དང་པོ་དེ་ང་ཚོ་ད་ལྟ་དེ་ཉམས་པ་བདུད་ཀྱིས་བཟུང་བར་གྱུར་ཟེར་བཤད་པ་རེད། འདི་ལ་བདུད་དེར་བཞི་ཡོད་རེད། ཉམས་པ་ཟེར། ད་སྡོམ་པ་ཉམས་སོང་ན་བདུད་ཀྱིས་བཟུང་བར་གྱུར། བདུད་ཀྱིས་བར་ཆད་བརྩམ་གྱི་རེད་ཟེར་བ་རེད། དེ་འདྲའི་བདུད་དེ་ལ་བཞི་འདུག་ཉོན་མོངས་བདུད་ཟེར་ན་དང་པོ་ལྟར་རང་རྒྱུད་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ་འཕེལ་འགྲོ་གི་ཡོད་རེད། འདི་འཕེལ་བ་དང་མཉམ་དུ་དེ་ནས་ལྷ་ཡི་བདུད་དགའ་རབ་དབང་ཕྱུག་ལྟ་བུ་ནམ་ཞག་རྒྱུན་དུ་ང་ཚོར་བར་ཆད་བརྩམ་གྱི་རེད་ཟེར་བ། དེ་ནས་འཆི་བདག་གི་བདུད་བར་ཆད་བརྩམ་གྱི་རེད། རང་དབང་མེད་པར་ཤི་བཅུག་གི་རེད། ཤི་བཅུག་སོང་ན་ཕུང་པོའི་བདུད། ད་ཕུང་པོའི་བདུད་དེ་གི་དེ་རེད་བ། ཟག་བཅས་ཕུང་པོ་དེ་གིས་ང་ཚོ་འཁོར་བ་ལ་འཁོར་བཅུག་གི་རེད། དེ་ལྟ་བུའི་བདུད་བཞི་གིས་བཟུང་བར་གྱུར་པ་རེད་ཟེར་བ་རེད། ད་འཁོར་བ་ལ་འཁོར་སོང་ན་ག་འདྲ་ཡོད་རེད་ཟེར། དེ་དེའི་ཕྱིར་དེ་ནས་སྡུག་བསྔལ་སྨྱོ་འགྱུར་ཞིང་། དེ་ནས་ཟེར་ན་ད། དེ་ནས་འཁོར་བ་ལ་འཁོར་བའི་རྗེས་དེ་ནས། དེ་ནས་ཚེ་འདི་དང་ཚེ་ཕྱི་མ། བར་མཚམས་མེད་པར་སྡུག་བསྔལ་མྱོང་བར་གྱུར། སྡུག་བསྔལ་མྱོང་གི་རེད་ཟེར་བ་རེད། དེ་ནས་ཕྱི་མའི་ཕྱི་མ་ནས་ཀྱི་གནས་སྐབས་སུ་ཐུར་དུ་ནས་མར་ད་འོག་ཏུ་འོག་ནས་འོག་ཏུ་འགྲོ་བར་གྱུར་ཟེར་ནས་ཐུར་དུ་ཐུར་འོག་ནས་འོག་ཏུ་འགྲོ་ནས་མཐར་དམྱལ་བ་ལ་འགྲོ་ནས་སྡུག་བསྔལ་མུ་མཐའ་མེད་པའི་མྱོང་དགོས་ཐུག་གི་རེད་ཟེར་བ་རེད། ད་དེ་སྤྱོད་འཇུག་ན་ཡོང་བ་དང་འོག་ནས་འོག་ཏུ་འགྲོ་བར་གྱུར་དེ་དོན་དག་གཅིག་པ་རེད། ད་དེ་ནས་སྡུག་བསྔལ་མྱོང་གྱུར། བདུད་བཞི་གིས་ང་ཚོ་ལ་བར་ཆད་བརྩམས་པ་དུས་དེ་ནས། དེ་ནས་སྡུག་བསྔལ་མྱོང་འགྱུར། ང་ཚོ་ཚེ་འདི་ལ་ཡིན་ནའི་རེད། ཚེ་ཕྱི་མ་ལ་ནི་སྡུག་བསྔལ་མུ་མཐུད་དུ་མྱོང་གི་ཐུག་རེད་ཟེར། མྱོང་གི་རེད། ཨ་ནི་ཕྱི་མའི་ཕྱི་མའི་གནས་སྐབས་སུ་ཡང་ཐུར་དུ་བལྟས་ཏེ། བདུད་བཞིས་ཟིན་ཚར་དུས་འོག་ནས་འོག་ཏུ་ལྷུང་ནས་མཐར་དམྱལ་བ་ལ་འགྲོ་བར་གྱུར་པ་ཡིན་ཟེར་བ་རེད། འོ་དེ་རེད། དེ་ཡིན་དུས། དེ་ཡིན་ཙང་ག་རེ་བྱེད་དགོས་རེད་ཟེར་ན། ད་དེ་ནས་རྩ་ལྟུང་མ་ཕོག་པ་ཞིག་ཐབས་ཤེས་བྱེད་དགོས་རེད་ཟེར་བ་རེད། དེ་བས་ང་རྒྱལ་བཅོམ་ནས་ནི། བདག་ཉིད། དེ་བས་ང་རྒྱལ་བདག་ཉིད་མ་འཁྲུལ་ཤེས་པར་བྱ་ཟེར་འདི་བཤད་པ་རེད། ད་བདག་ཉིད་མ་འཁྲུལ་ཤེས་པར་བྱ་ཟེར་ཏེ། ཨ་ནི་ད་རྩ་ལྟུང་སྲུང་ཐུབ་ན་ནི་ཕན་ཡོན་ཆེན་པོ་ཡོད་པ། རྩ་ལྟུང་སྲུང་མ་ཐུབ་ན་ཉེས་དམིགས་ཆེ་བ་ཡོད་པ། རྒྱུ་མཚན་དེ་བས་ན་དེ་འདྲ་ཡིན་ཙང་། ཐོག་མར་དེ་ནི་ང་རྒྱལ། ཐོག་མར་ང་རྒྱལ་བཅོམ་ནས་ནི་ཟེར་ན། ང་རྒྱལ་གྱི་སྒོ་འབྱེད་པའི་ཉོན་མོངས་པ་ཐམས་ཅད་བཅོམ་ནས་ནི་ཟེར། ཉོན་མོངས་ཐམས་ཅད་སྤངས་ནས། བདག་ཉིད་ཟེར་ད། སྔགས་ཉམས་ལེན་ཅན་གང་ཟག་རང་ཉིད་ཀྱིས་གང་བསྲུང་དགོས་པའི་རྩ་བའི་ལྟུང་བ་རྣམས་མ་འཁྲུལ་བར་མ་ནོར་བར་ཧ་གོ་བར་བྱས་ནས། ཨ་ནི་ཚུལ་བཞིན་དུ་ག་དུས་ན་བསྲུང་ཐུབ་པ་བྱེད་དགོས་རེད་ཟེར་བ་རེད། ད་འདི་ག་རེ་ག་དུས་ནམ་ཞག་རྒྱུན་ལྡན་དུ་དྲན་དང་ཤེས་བཞིན་དེ་རྟག་པར་ཡོད་དགོས་པའི་དོན་དག་བཤད་པ་རེད། དེ་ནས་ང་རྒྱལ་བཅོམ་ནས་བདག་ཉིད་མ་འཁྲུལ་ཤེས་པར་བྱ་ཟེར་དུས་ད། དེ་ནས་དེ་བས་ཟེར་དུས་ད། དེ་བས་ཟེར་དུས། རྩ་ལྟུང་བསྲུང་ཐུབ་ན་ཕན་ཡོན་ཡོད་པ། རྩ་ལྟུང་བསྲུང་མ་ཐུབ་ཉེས་དམིགས་ཡོད་པ། རྒྱུ་མཚན་དེ་བས་ན་དེ་འདྲ་ཡིན་ཙང་། ཨ་ནི་ད་དང་པོ་ག་རེ་བྱེད་དགོས་རེད་ཟེར་ན། ང་རྒྱལ་བཅོམ་ནས་ནི་ཟེར། ང་རྒྱལ་གྱིས་མཚོན་པའི་ཉོན་མོངས་ཐམས་ཅད་སྤོང་ཐབས་བྱེད་དགོས་རེད་ཟེར། སྤོང་ཐབས་བྱས་ནས་བདག་ཉིད་གསང་སྔགས་ཉམས་ལེན་ཅན། བདག་ཉིད་དེ་གསང་སྔགས་ཉམས་ལེན་ཅན་གང་ཟག་རང་ཉིད་ཀྱིས་དེ་ནི་གང་བསྲུང་བར་བྱ་དགོས་པའི་གོང་དུ་བཤད་པའི་རྩ་ལྟུང་14་པོ་དེ་ཚོ་ཐམས་ཅད་རང་གིས་མ་འཁྲུལ་བར་མ་ནོར་བར་ཧ་གོ་བར་བྱས་ནས། ཨ་ནི་རྟག་ཏུ་དྲན་ཤེས་བཞིན་རོགས་པ་ལ་ཡོད་པའི་ཐོག་ནས་རྩ་ལྟུང་14་པོ་དེ་བསྲུང་དགོས་རེད་ཟེར་བ་རེད། འོ་འདི་བཤད་སོང་། ད་དེ་ནི་ཁ་སང་ཉམས་ན་ཕྱིར་བཅོས་སྟངས་དུ་བཤད་པ་རེད། མཉམ་པར་བཞག་པའི་བླ་མ་ལ། ཅི་འབྱོར་བ་ཡིས་མཆོད་བྱས་ལ། ཅི་འབྱོར་དམ་ཚིག་ཅི་འབྱོར་བ་ཡིས་མཆོད་བྱས་ལ། དེ་ནས་གསུམ་ལ་སྐྱབས་འགྲོ་ནས་བརྩམས་ཏེ་བྱང་ཆུབ་སེམས་སོགས་སྡོམ་པ་ནི། སྔགས་པས་འབད་དེ་གཟུང་བར་བྱ། ཞེས་པ་བར་དུ་བཤད་པ་རེད། དེ་ནས་འདི་བཤད་རོགས། མཉམ་པར་བཞག་པས་ཟེར་ན། དྲན་པ་དང་ཤེས་བཞིན་རང་ལ་མ་ཉམས་པར་ཡོད་པའི་ཐོག་ནས། དེ་ནས་རྩ་ལྟུང་བྱུང་ན་བཤགས་ཡུལ་བླ་མ་ལ། དང་པོ་ཅི་ནུས་པའི་འབྱོར་པས་ཟེར། ཅི་ནུས་པའི་མཆོད་པ་རྣམས་ཀྱིས་རང་གིས་མཆོད་པར་བྱེད། དེ་ནས་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་ཨ་ནི་རྩ་ལྟུང་དེ་བཤགས་ཐུབ་པ་བྱེད་དགོས་རེད་ཟེར་བ་རེད། བྱས་ཙང་མཉམ་པར་བཞག་པས། མཉམ་པར་བཞག་པའི་བླ་མ་ལ། མཉམ་པར་བཞག་པའི་སྟེ། དྲན་ཤེས་བཞིན་མ་ཉམས་པར་རང་རྒྱུད་ལ་ཡོད་པའི་སྒོ་ནས། དེ་ནས་རྩ་ལྟུང་བཤགས་ཡུལ་བླ་མ་ལ་དང་པོ་ཅི་ནུས་འབུལ་བའི་སྦྱོར་བས། ཁ་སོ་དང་པོ་འདིར་བ་ཁ་སོ་རྩ་བ་ནང་འདི་ཡོང་དུ་བ། རྩ་བ་ནང་ཅི་འབྱོར་པ་ཡིས། ཅི་འབྱོར་པ་ཡིས་ཟེར་ན། རང་ལ་མཆོད་པ་གང་ཕུལ་ཐུབ་པ་ཡོད་པའི་ལོངས་སྤྱོད་དེ་རྣམས་ཀྱིས་བླ་མ་ལ་དང་པོ་མཆོད་པར་བྱེད། ད་ག་ཚོད་མདོར་ན་འདིར་བ་རང་ལ་ག་ཚོད་རང་གིས་ག་ཚོད་བླ་མ་ལ་མཆོད་པ་བྱེད་ཐུབ་དགོས་ན་དེ་འདྲ་བླ་མ་ལ་མཆོད་པར་བྱེད། མཆོད་པར་བྱེད། དེ་ནི་སྟོབས་བཞི་ཚང་བའི་སྒོ་ནས་དེ་ནི་ལྟུང་བ་དེ་བཤགས་དགོས་རེད་ཟེར་བ་རེད། བྱས་ཙང་འདིར་བ་མཉམ་པར་བཞག་པའི་བླ་མ་ལ། ཅི་འབྱོར་པས་ནི། ཅི་འབྱོར་པས་ནི་མཆོད་བྱས་ཏེ། ཏེ། མཉམ་པར་བཞག་པའི་ཟེར་ན་རང་གི་རྒྱུད་ལ་དྲན་པ་དང་ཤེས་བཞིན་གཉིས་མ་ཉམས་པར་ཡོད་བཞིན་པའི་ངང་ནས། རྩ་ལྟུང་བཤགས་ཡུལ་བླ་མ་ལ། དེ་ནས་ཅི་འབྱོར་པས་ཏེ་རང་ལ་གང་ཡོད་པའི་ལོངས་སྤྱོད་རྣམས་འབུལ་བ་བརྒྱབ་པའི་སྒོ་ནས་མཆོད་པ་ཕུལ་བར་བྱེད། དེ་ནས་བླ་མའི་སྐུ་མདུན་དུ་སྟོབས་བཞི་ཚང་བའི་སྒོ་ནས་དེ་ནས་རྩ་ལྟུང་དུ་བཤགས་དགོས་རེད་ཟེར་བ་རེད། ད་སྤྱིར་བཏང་ནས་རྩ་ལྟུང་བྱུང་ན་དེ་ནས་བཤགས་དགོས་ལ། རྩ་ལྟུང་བྱུང་ན་ཡང་བསྐྱར་སྡོམ་པ་བླང་དགོས་རེད། སྡོམ་པ་བླང་བ་ལ་ཡང་བསྐྱར་དབང་ཐོབ་དགོས་རེད། དབང་ཞུ་དགོས་རེད་ཟེར་བ་རེད། ཁ་སང་ད་ལྟ་དེ་དབུ་མ་སྡོམ་གསུམ་སྤྱི་དོན་ནང་ལ་ཡང་དེ་ནས་ཉམས་ན་དེ་ནས་ངེས་པར་དུ་དབང་ཞུ་དགོས་རེད་ཟེར་བའི་ཕྱིན་པ་རེད། དེ་ལམ་དུས་འདོན་བསྡད་པ་ཡིན་ན་ནམ་ཞག་རྒྱུན་ལྡན་དུ་དབང་ལེན་གྱི་ཡོད་པ་ཡིན་དུས་དམ་ཚིག་རྩ་བ་ནས་ཉམས་ཡས་མེད་པ་ཆགས་འགྲོ་གི་ཡོད་རེད། འོ་འདི་གལ་ཆེན་པོ་རེད་ཟེར་བ་རེད། འོ་འདི་ཤེས་པ་རེད། དེ་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་ནས་བརྩམས་ཏེ། བྱང་ཆུབ་སེམས་སོགས་སྡོམ་པ་ནི། སྔགས་པས་འབད་དེ་བསྲུང་བར་བྱ་ཟེར། ད་དེ་ཡིན་དུས་སྡོམ་པ་གསུམ་པོ་དེ་མ་ཉམས་པར་བསྲུང་ཡས་གལ་ཆེན་པོ་རིམ་པས་བཤད་སོང་བ་རེད། བྱས་ཙང་དེ་ཡིན་དུས་དཀོན་མཆོག་གསུམ་ལ། དཀོན་མཆོག་གསུམ་ལ་སྐྱབས་འགྲོ་ནས་བརྩམས་ཏེ་བར་དོན་དག་གཅིག་རེད། དཀོན་མཆོག་གསུམ་ལ་སྐྱབས་འགྲོ་ནས་བརྩམས་ཏེ་ཟེར་ན། སོ་ཐར་གྱི་སྡོམ་པ་བཤད་པ་རེད། གསུམ་ལ་སྐྱབས་འགྲོ་ནས་བརྩམས་ཏེ་སྟེ། སོ་ཐར་གྱི་སྡོམ་པ། བྱང་ཆུབ་སེམས་ཟེར་ན་བྱང་སྡོམ་རེད། སོ་གོང་ནང་ལ་སྔགས་ཀྱི་སྡོམ་པ་ཡོད་རེད། དེ་ལྟ་བུའི་སྡོམ་པ་གསུམ་པོ་དེ་སྔགས་པས་ཟེར་ན་གསང་སྔགས་ཉམས་ལེན་བྱེད་གང་ཟག་རྣམས་ཀྱིས་དེ་ནས་འབད་པས་འབད་དེ་བསྲུང་བར་བྱ་ཟེར་ན། དེ་ནས་བརྩོན་འགྲུས་ཆེན་པོའི་སྒོ་ནས་སྡོམ་པ་དེ་མ་ཉམས་པར་རང་རྒྱུད་ལ་ཡོད་པའི་ཐབས་ཤེས་བྱེད་དགོས་རེད་ཟེར་བ་རེད། ད་འདིར་གསུམ་ལ་སྐྱབས་འགྲོ་ནས་བརྩམས་ཏེ། ཚན་པ་གཅིག་རེད། དེ་ནས་བྱང་ཆུབ་ཀྱི་སེམས་ཟེར་ན་ཚན་པ་གཅིག་རེད། སོགས་ཟེར་འདི་ནང་ལ་གཅིག་ཡོད་རེད། འདི་སྡོམ་པ་ཟེར་དེ་ཐམས་ཅད་ལ་སྦྱར་ཡས་རེད། ད་ལྟ་ན་མཐའ་ཡི་ས་བཅད་ཆུ་དོ་བ་ཚང་མ་སྦྱར་རེད། བྱས་ཙང་གསུམ་ལ་སྐྱབས་འགྲོ་ནས་བརྩམས་ཏེ། སྡོམ་པ་ཟེར་ན་གཅིག་སྦྱར་དགོས་ར། སྡོམ་པ་གཅིག་སྦྱར། སྡོམ་པ་གཅིག་སྦྱར། དེ་ནས་བྱང་ཆུབ་སེམས་སྡོམ་པ་བྱས་པ་རེད། སོགས་སྡོམ་པ་ཟེར་གསུམ་བྱུང་བ་ར་འདི་སྐབས་ལ། ཨ་ནི་གསུམ་ལ་སྐྱབས་འགྲོ་ནས་བརྩམས་ཏེ་སྡོམ་པ་སྟེ། སོ་སོར་ཐར་པའི་སྡོམ་པ་དང་། བྱང་ཆུབ་སེམས་སྡོམ་པ་སྟེ། བྱང་སེམས་ཀྱི་སྡོམ་པ་དང་། སོགས་སྡོམ་པ་སྟེ་སྔགས་སྡོམ་རེད། དེ་ལྟ་བུའི་དེ་ནི་སྡོམ་པ་གསུམ་པོ་དེ་ཟེར། སྡོམ་པ་ཟེར་བ་དེ། དེ་ནི་དེ་ག་ཅི་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་གསང་སྔགས་ཉམས་ལེན་བྱེད་མཁན་གང་ཟག་སྔགས་པ་ལྟ་བུ། སྔགས་པས་ཟེར། སྔགས་པ་ཟེར་ན་གསང་སྔགས་ཉམས་ལེན་བྱེད་གང་ཟག་རྣམས་ཀྱིས་འབད་དེ་ཟེར་ན་བརྩོན་འགྲུས་ཆེན་པོའི་སྒོ་ནས་མ་ཉམས་པར་རང་རྒྱུད་ལ་ཡོད་པའི་ཐབས་ཤེས་ལ་བརྩོན་དགོས་ཀྱི་རེད་ཟེར་བ་རེད། འོ་ད་འདི་བར་དུ་དེ་ནས་རྩ་བའི་ལྟུང་བ་14་དེ་འཕྲོས་དོན་དང་བཅས་པ་ཕྱིན་པ་རེད། རྩ་བའི་ལྟུང་བ་14་ཕྱིན་པ་རེད། ད་འདི་མན་ཆད་ཡན་ལག་གི་ལྟུང་བ་ཤེས་དགོས། ཡན་ལག་གི་ལྟུང་བ།